འཛམ་གླིང་ས་ཕྱོགས་གང་སར་བཞུགས་པའི་བོད་རིགས་སྤུན་ཟླ་ཡོངས་ལ་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་བ་དང་སྦྲགས། དེ་རིང་ངས་ཁྱེད་རྣམ་པ་ལ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཕྱི་ལོ་1981 ཟླ་བ་10པའི་ཚེས་19ཉིན་རྒྱ་གར་གྱི་ས་གནས་སྒང་ཏོག་ཏུ་བསྩལ་བའི་བཀའ་སློབ་མེས་པོའི་མཛད་རྗེས་དང་བོད་མིའི་སྙིང་སྟོབས་ཞེས་པའི་བཀའ་སློབ་སྙིང་གི་ནོར་བུ་དེ་ཁྱེད་རྣམ་པའི་མདུན་དུ་ངས་སྤྱན་འབུལ་ཞུ་ཡ་ཡིན། རྣམ་པ་ཚོ་ཐུགས་ལྷོད་ལྷོད་ངང་ནས་གསན་རོགས་གནང་། མེས་པོའི་མཛད་རྗེས་དང་བོད་མིའི་སྙིང་སྟོབས། དེང་སང་འཛམ་གླིང་འདིའི་སྒང་ལ་ནང་པ་སངས་རྒྱས་པའི་ཆོས་བོད་ལ་ཡོད་པ་དེ་ལས་ལྷག་པ་ཞིག་གཞན་དུ་མེད་པ་ང་རང་ཚོའི་མིག་གིས་མཐོང་བ་དང་ལག་པས་ཟིན་པའི་གནས་ཚུལ་དེ་རེད། བོད་རྒྱ་ཆེན་མི་མང་གིས་མེས་པོ་ནས་མེས་པོའི་རིང་ལ་ནང་པ་སངས་རྒྱས་པའི་ཆོས་ཆ་ཚང་བ། གྲ་མ་ཉམས་པ། གྲུ་མ་ཞིག་པ་ང་ཚོས་འཛིན་སྤེལ་བྱས་ཏེ་བསྡད་ཡོད་ཅིང་། འདི་ནི་བོད་རྒྱ་ཆེན་མི་མང་གི་རླབས་ཆེན་གྱི་བྱས་རྗེས་ཤིག་ཡིན་པ་ལས་སྐྱོ་པོ་གཏན་ནས་མིན། གཉིས་ནས་ང་ཚོ་བོད་རྒྱ་ཆེན་མི་མང་རྣམས་བཙན་དབང་དང་མནར་གཅོད་ཀྱི་གནས་ཚུལ་འོག་ལ་སེམས་ཤུགས་ཆག་མེད་ལ། བོད་རྒྱ་ཆེན་མི་མང་གི་ལྷག་བསམ་ཡལ་མེད་ཅིང་། སྙིང་སྟོབས་ཀྱང་ཞུམ་མེད། ཇི་ཙམ་ཕྱི་ཡི་འགོག་རྐྱེན་དང་གནོན་ཤུགས་ཆེ་རུ་ཕྱིན་པ་དེ་ཙམ་གྱིས་ང་ཚོ་བོད་རྒྱ་ཆེན་མི་མང་གི་སེམས་ཤུགས་ཀྱང་ཇེ་ཆེར་ཕྱིན་ཡོད། ཐུགས་རྗེ་ཆེ།